ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026་ལོའི་ད་ཕྱི་ཟླ་6་པའི་ཚེས་9་ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་8་ཀྱི་ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་གསར་ཁང་ད་ལྟ་ABC་ལབ་མཁན་དེ་ངོས་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཁའོ་ད་ཅིག་བཅར་འདྲི་ཅིག་བྱས་འདུག་བ། འོ་ད་འདི་ད་ལྟ་བཅར་འདྲི་བྱས་སོང་ནང་ལ་ད་ཡང་ཁ་སང་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ད་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་རེད། འོ་ད་འདི་ད་ལྟ་གྲོས་བསྡུར་བྱས་སོང་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱེད་ཀྱི་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་བསྡུར་བྱས་ཚོ་ཨ་ནི་ཡག་པོ་ཞེ་པོ་ཅིག་གང་ལྟར་འགྲོ་གི་ཡོད་ཟེར། ད་ཡག་པོ་འགྲོ་སྟངས་རྡོག་རྡོག་གང་ལྟར་ད་ད་ལྟ་ཟེར་ལ་གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་ཅིག་བྱས་ཙམ་མ་ཡིན་པ་ད་གང་ལྟར་འདི་ད་ལྟ་གྲོས་བསྡུར་བྱས་སུ་ཁྲིད་ནས་ད་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་པའི་དེ་འདྲ་གང་ལྟར་བས་རེ་བ་ཞེ་པོ་ཅིག་ཡོད། དཔེར་ན་ད་དཔེ་དེ་རེ་བ་དེ་ཡང་ད་དཔེ་དེ་གལ་སྲིད་ད་ལྟ་ཟེར་ལ་དཔེ་དེ་ཛ་དྲག་གི་ཐོག་ནས་དཔེ་དེ་ལམ་སང་ཞིག་གནས་ཚུལ་ཐག་གཅོད་བྱེད་དགོས་དེ་འདྲ་འགྲོ་ཡི་ཡོད་ན་དཔེ་དེ་ཉི་མ་གཅིག་གཉིས་ནང་ལ་དཔེ་དེ་ཐག་གཅོད་བྱེད་ཐུབ་པའི་དེ་འདྲ་གི་ད་གནས་སྟངས་འདྲ་བོ་ཅིག་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དཔེ་དེ་ག་ད་ཉི་མ་གཅིག་གཉིས་ལ་ད་ཐག་གཅོད་ད་བྱེད་ཐུབ་ཀྱི་ཡིན་ག་མེད་པ་ཡིན་ན་ད་གང་ལྟར་བདུན་ཕྲག་གཅིག་གཉིས་ནང་ད་བརྒྱ་ཆ་བརྒྱ་གང་ལྟར་ད་གནས་ཚུལ་ཐག་གཅོད་བྱེད་ཐུབ་ཀྱི་ཡོད་ཟེར། དོ་དོ་བྱས་ན་གང་ལྟར་ཡོང་བཞིན་པའི་དེར་ད་ཅིག་བདུན་ཕྲག་གཅིག་གཉིས་ནང་ལ་ད་ཁོ་གཉིས་བར་གྱི་གང་ལྟར་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་ཁ་ད་ཅིག་དཀའ་ངལ་སེལ་སྟངས་ཡིན་ན་རེད། ཡང་མིན་ན་རྦད་དེ་གནས་ཚུལ་ཐག་གཅོད་བྱེད་སྟངས་ད་དེ་རྦད་དེ་གང་ལྟར་རྦད་དེ་ཨ་རི་ལ་གང་ལྟར་རྒྱལ་ཁ་ཐོབ་པའི་དེ་འདྲ་གང་ལྟར་བས་ད་གནས་སྟངས་འགྲོ་རེད། དོ་དོ་བྱས་ན་གང་ལྟར་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་དེ་སྐབས་སུ་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཆ་རྐྱེན་ཅིག་འདིང་གི་རེད། དེ་གི་ཆ་རྐྱེན་ཚོ་དེ་ཚོ་ཚང་མ་གང་ལྟར་ཨ་རི་ཁོ་རང་གི་ཁེ་ཕན་ལ་གཞི་བཞག་བྱས་ཨ་ནི་ཆ་རྐྱེན་དེ་ད་འདི་ག་ད་ཆ་རྐྱེན་ཚང་མ་འགྲོ་ད་ཨི་རན་གྱིས་གང་ལྟར་ཁས་ལེན་བྱས་སོང་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་ཡོང་བཞིན་པའི་ཁ་ལོ་ད་ཅིག་ཁོ་གཉིས་བར་གྱི་ཆིངས་ཡིག་འདྲ་བོ་ཡིན་ན་ཡང་མིན་ན་གང་ལྟར་གན་རྒྱ་ཚོ་ད་རྦད་དེ་གང་ལྟར་ཨ་རི་ལ་རྒྱལ་ཁ་ཐོབ་པའི་ད་གང་ལྟར་ཨ་རི་ལ་གང་ལྟར་ཁེ་ཕན་རག་གི་དེ་འདྲ་གང་ལྟར་རྦད་ད་ཅིག་གན་རྒྱ་ཚོ་རུ་ཡིན་པའི་དེ་འདྲ་གསལ་བསྒྲགས་ཅིག་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་ལ་ཞོ་བོ་དེ་ཚོ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་དེ་ཟེར་ལ་ད་ཡང་ཨ་རི་དང་ཨི་རན་གཉིས་བར་གྱི་གྲོས་བསྡུར་དེ་ག་ལ་གང་འཚམ་ཡག་པོ་འགྲོ་གི་ཡོད་དེ་འདྲའི་གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་རེད། བྱས་ན་ཡང་ང་ཚོ་རྣམ་པ་ཙམ་ཞིག་མ་གཏོགས་ལམ་སང་ཡང་དེ་གཏན་འཁེལ་དེར་འཁེལ་མེད་བ། ད་འདི་ག་རེ་ཟེར་ན་གང་ལྟར་ད་ལས་ད་ལྟ་ཨ་རི་དང་ཨི་རན་གྱི་ཁ་ད་ཅིག་རྙོག་དྲ་དེ་འགོ་ཚུགས་ནས་བཟུང་བྱས་ཨ་ནི་ཁོ་གཉིས་བར་ལ་གང་ལྟར་གྲོས་བསྡུར་ཚུར་བྱེད་སྐབས་སུ་ཨ་ནི་གྲོས་བསྡུར་ཡག་པོ་འགྲོ་གི་ཡོད་བ་ད་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་དེ་འདྲའི་གསལ་བསྒྲགས་འདྲ་བོ་ད་སྲིད་འཛིན་ཁྲོམ་ངོས་ནས་དཔེ་མང་པོ་བྱས་ཡིན་པ་བས་དེ། ག་དེ་དམག་དེ་འགོ་བཙུགས་མ་ནས་དེར་མང་པོ་ལ་ཡིན་པ་ད་གྲོས་བསྡུར་ཡག་པོ་འགྲོ་ཡི་འདུག་ཨི་རན་ངོས་ནས་ང་ཚོ་བསྟན་རྒྱུ་ཆ་རྐྱེན་ཚང་མ་ཁས་ལེན་བྱེད་འདུག་དེ་རིང་སྐད་ཆ་མང་པོ་ཤོད་སྲིད་འཛིན་ཁྲོམ་བཤད་པ་དེ་འདྲ་སོང་ཙང་ཡང་ཁ་སང་ཚེས་8་ཀྱི་ཉིན་བཤད་རྒྱུ་དང་ད་འདི་དཔེ་གཏན་འཁེལ་རེད། ད་ཕལ་ཆེར་སང་ཉིན་གནངས་ཉིན་ཚོ་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་ཀྱི་རེད་ལས་དེ་འདྲ་ཡང་ང་ཚོ་ད་ལྟ་ཁས་ལབ་ཐུབ་ཡ་འདྲ་བོ་ཅིག་ཁས་ཡ་མར་སེམས་ད་ཡིན་ན་གང་ལྟར་ད་ད་ལས་ཡང་ཏིས་མ་འགྲོ་འགྲོ་ཁ་སང་ད་འདི་ད་ལྟ་ཁ་སང་སྲིད་འཛིན་ཁྲོམ་གྱི་དེ་རེད་ཅིག་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་རྗེས་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་སྐུ་ཚབ་ངོས་ནས་དེ་འདྲ་བོ་ཡིན་ཡང་པའི་སྐད་ཆ་འདྲ་བཤད་ཡོད་འདུག་ད་འདི་ག་རེ་བཤད་འདུག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་གྲོས་བསྡུར་བྱས་ཡོད་རེད། གང་ལྟར་ཁོ་གཉིས་དཀའ་ངལ་སེལ་འོ་དེ་འདྲ་སོང་ཙང་ད་འདི་གི་གྲོས་བསྡུར་བྱས་སོ་ཡིན་ན་རེད། གང་ལྟར་འདི་དཀའ་ངལ་སེལ་སོ་ད་སྤྱི་ཟླ་6་པ་གི་ཟླ་གཞུག་ནང་ལ་ད་སེལ་ཐུབ་པའི་གི་རེ་བ་ཡོད་ཡོད་དེ་འདྲའི་སྐོར་སྐད་ཆ་བཤད་ཡོད་འདུག་ད་སྤྱི་ཟླ་6་པའི་ཟླ་གཞུག་ལ་གཞུག་ལ་ད་འདི་འདྲ་གཅིག་གཉིས་མ་གཏོགས་ལྷག་ཡ་མ་རེད་བ། འོ་དེ་འདྲ་སོང་ཙང་གཅིག་བྱས་ན་ཡང་དཀའ་ངལ་སེལ་ཐུབ་པའི་རེ་བ་ཡོད་ཡོད་བཟོ་འདྲ་རེད་ཤག་ད་ཡིན་ན་ཡང་ང་ཚོ་ཁོ་སྤྱིར་བཏང་གི་ཁོ་གཉིས་དཀའ་ངལ་དང་སྤྱིར་བཏང་གི་གང་ལྟར་ཁོ་གཉིས་ཀྱི་ད་ཅིག་གྲོས་བསྡུར་བྱེད་སྐབས་སུ་ཆ་རྐྱེན་དེ་དང་ལྟ་ཡི་སྐབས་སུ་ད་དེ་ཟེར་ཁག་པོ་རེད་དོ། གང་ལྟར་ཕྱོགས་གཉིས་ཆ་ངོས་ནས་ཆ་རྐྱེན་ཚོ་དཔེ་མཁྲེགས་པོ་བསྟན། ཆ་རྐྱེན་ཚོ་དཔེ་ཞན་ཚོ་བསྟན་གྱི་ཡོད་དེ། དེ་ཙམ་མ་ཡིན་པ་གཅིག་གི་ཆ་རྐྱེན་བསྟན་རྒྱུ་ཚོ་ཉི་མ་གཅིག་གཉིས་ནང་ལ་འགྱུར་བ་བཏང་ཡ་དང་ཉི་མ་གཅིག་གཉིས་ནང་ལ་ཁས་ལེན་བྱེད་ཐུབ་པའི་དེ་རེད་མི་འདུག་བ། གང་ལྟར་དེ་གི་ཆ་རྐྱེན་ཚོ་ཁས་ལེན་དང་དེ་ཚོ་ཅིག་གུ་ཡངས་ཐོག་ནས་ཅིག་ཕར་ཚུར་གླས་སྟངས་བྱས་ཚུར་ཁག་པོ་རེད་དོ། ད་དེ་མ་ལོ་དང་མ་སོང་མང་པོ་འགོར་ར་རེད་དོ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་གང་ལྟར་ཁྱེད་ཡོང་ཁོ་གཉིས་དཀའ་ངལ་ལྟ་ཡི་སྐབས་སུ་དེ་ཁག་པོ་འདྲ་བོ་ཅིག་མེད་ན་བསམ། ད་ཡིན་ན་གང་ལྟར་ག་རེ་མ་གང་ལྟར་སྲིད་འཛིན་ཁྲོམ་ངོས་དེ་འདྲའི་གསལ་བསྒྲགས་བྱས་དེ་མཉམ་དཔེར་ན་ཁ་གསལ་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་གྲོས་བསྡུར་དེ་ཡག་པོ་འགྲོ་ཡ་ལ་བརྟེན་བྱས་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་དྲག་རྒོལ་བྱེད་ཡ་སོགས་དང་ཨི་རན་ལ་ཕར་གང་ལྟར་དཀའ་ངལ་འཕྲད་སོང་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ངོ་རྒོལ་ཞེ་པོ་བྱེད་ཀྱི་ཡོད་དེ་འདྲའི་རྣམ་པ་རུ་རེད་འདུག་བ། ད་འདི་དེ་འདྲ་ཁ་སང་ཕལ་ཆེར་ཚེས་བདུན་ཚོ་ནང་ལ་ཨ་ནི་ཨི་རན་དང་ཨི་ཟི་རལ་གཉིས་ ཕར་ལ་སྒོ་ནས་ཡང་ཕན་ཚུན་ཕར་ལ་དྲག་རྒོལ་བྱས་དེ་འདྲའི་གང་ལྟར་དཀའ་ངལ་བྱུང་བ། འོ་ད་དེ་གང་ལྟར་དཀའ་ངལ་དང་འབྲེལ་བའི་ཐོག་ནས་སྲིད་འཛིན་ཁྲོམ་ངོས་ནས་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཁ་པར་ཁོ་རང་རྦད་དེ་ཐེངས་མ་གཉིས་ཙམ་བཏང་འདུག་ཨ་ནི་དེ་བཏང་ང་སོང་ན་ལ་ད་གང་ལྟར་རྦད་དེ་ནེ་ཐན་ཡ་ཧུ་ལ་སྐད་ཆ་ཐད་ཀར་བཤད་པ་ན་གང་ལྟར་ད་ཅིག་ཉེན་བརྡ་བཟོ་འདྲ་བཏང་བྱས་ད་ད་ལྟ་ཟེར་ལ་ཡག་ཤོས་བྱུང་ན་ད་ད་ཨ་རི་དང་ཨི་རན་གཉིས་བར་གྱི་འབྲེལ་གཏུག་བྱས་ལོ་ད་ཁྱེད་ཀྱིས་གནས་མ་བསྐྱལ་ན་ཡག་གི་རེད་ཟེར། ག་ད་ལྟ་ཟེར་ལ་ད་འབྲེལ་གཏུག་དེ་ཡག་པོ་ཞེ་པོ་འགྲོ་གི་ཡོད་པ་དེ་ཡག་པོ་དང་རྡོག་རྡོག་རྦད་དེ་ཨ་རི་ཁེ་ཕན་ཁོ་རང་དེ་ཨ་རི་ཁེ་ཕན་དེ་ཡོད་པ་ནང་ལྟ་ཡི་གང་ལྟར་འགྲོ་གི་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ལ་གནས་མ་བསྐྱལ་ན་ཡག་གི་རེད་ཟེར། ད་སྤྱིར་བཏང་ད་ག་རེ་ཟེར་དེ་ཨི་ཟི་རལ་དང་ཨི་རན་གཉིས་བར་དཀའ་ངལ་ཡིན་ནའང་རེད། ཡང་མིན་ན་ཨི་ཟི་རལ་ངོས་ནས་ཨི་རན་དང་འབྲེལ་བའི་ཐོག་སྲིད་ཇུས་ག་རེ་ཟིན་མ་ཟིན་ད་ཚང་མ་ད་ཨ་རི་གི་སྟངས་འཛིན་བྱེད་ཐུབ་དེ་གལ་ཡོད་མ་རེད་བ། རེད་བ། ད་ཡིན་ན་ཡང་གང་ད་ལྟ་དེ་ལ་ཁོ་ཨ་རི་དང་ཨི་རན་འབྲེལ་གཏུག་ཡག་པོ་འགྲོ་སོང་ཙང་ཨ་ནི་ནེ་ཐན་ཡ་ཧུ་ངོས་ནས་དེ་ཚོ་སྒང་ལ་གཟབ་གཟབ་བྱེད་ཀྱི་ཡོད་དེ་འདྲས་ཀྱི་ཉེན་བརྡ་དེ་ར་སྲིད་འཛིན་ཁྲོམ་ངོས་ནས་ནེ་ཐན་ཡ་ཧུ་ལ་བཏང་ཡོད་གནས་ཚུལ་དེ་ངེས་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཕྱོགས་གཅིག་ནས་གང་ལྟར་ཅིག་ཡག་པོ་ཞིག་འགྲོ་གི་ཡོད་བཟོ་འདྲ་རེད་ཤག་ད་ཡིན་ན་ང་ཚོ་དངོས་གནས་ཚུལ་གྱི་གནས་ཚུལ་ཞིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་མི་ཐུབ་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་ཡང་སྐད་ཆ་ཅིག་ག་ལ་བྱེད་ལབ་ན་ད་དེ་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་ཡང་ཅིག་འབྲེལ་གཏུག་དེ་ཡག་པོ་འགྲོ་བ་ལ་བརྟེན་བྱས་ད་ཁོ་གཉིས་བར་གྱི་ད་དཀའ་ངལ་ཡིན་ན་ཡང་ཡིན་ན་རེད་མ་གཏོགས་དམག་དེ་ད་རྦད་དེ་འགོ་ད་རྩ་བ་ནས་ཡར་འགོ་ནས་ལངས་ཐུབ་མ་ཐུབ་འགོ་ནས་ཡོང་གི་མ་རེད་དེ་འདྲ་ཡང་ལབ་ཐུབ་ཡ་གལ་ཡོད་མ་རེད། ག་ད་ལྟ་ཟེར་ལ་འབྲེལ་གཏུག་ཡག་པོ་ར་འགྲོ་གི་ཡོད་པ་ཡིན་ན་ཡང་དེ་གི་རྗེས་ནས་ཁོ་གཉིས་བར་ལ་འགོ་ནས་དམག་དེ་ར་ཤོར་སྲིད་ཀྱི་རེད་རྦད་དེ། དཔེར་ན་དམག་ཤོར་སྲིད་ཡོད་པ་དང་ད་དེ་གལ་སྲིད་ཨ་རི་ངོས་ནས་ཨི་རན་ལ་ཕར་འགོ་ནས་གང་ལྟར་གཏོར་སྐྱོན་འདྲ་བཏང་བྱུང་དེ་དཔེ་ལས་སླ་པོ་རེད་རྦད་དེ། ཆུ་ཚོད་1-2་ནང་ལ་བྱེད་ཐུབ་པའི་དེ་འདྲ་གི་ལས་ཀ་ཅིག་ཆགས་ཀྱི་རེད། ད་ཡིན་ན་དེ་ད་ལྟ་ཚེ་ལ་དེ་ལས་སླ་པོ་དང་དེ་གང་ལྟར་ཅིག་ལམ་སང་བྱེད་ཆོག་ཆོག་ན་དེ་བྱས་ནས་ཆོག་ཟེར་མཁན་མི་འདུག་ག་རེ་ཟེར་ན་གལ་སྲིད་ཨ་རི་ངོས་ནས་ཡང་བསྐྱར་ཕར་ཨི་རན་ལ་དྲག་རྒོལ་དང་ཅིག་གཏོར་སྐྱོན་འདྲ་བཏང་དེ་ནི་དེའི་སྐབས་སུ་ཨི་རན་ངོས་ནས་ཨ་རི་ལ་ཚུར་རྦད་དེ་ཁས་ལེན་གང་ཞིག་སློག་ཐུབ་ཀྱི་ཡིན་ན་མེད་ན་ཡང་གང་ལྟར་ཨི་རན་ངོས་ནས་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་གི་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་དེ་ག་ད་ཁོང་ཚོ་གི་ལག་ཆ་བེད་སྤྱོད་བྱས་ཏེ་འདི་བཀག་བཞག་ཡོད་འདུག་འདི་བཀག་ན་ད་ཨ་རི་ཙམ་མ་ཡིན་པར་འཛམ་གླིང་རྒྱལ་སྤྱི་ལ་དཀའ་ངལ་ཞེ་པོ་འཕྲད་བསྡད་འདུག་འོ་དེ་འདྲ་སོང་ཙང་ནི་ད་ལྟ་ཚེ་ལ་གཏོར་སྐྱོན་བཏང་ནས་ཆོག་ཞེ་དྲག་མི་འདུག་ག་རེ་ཟེར་ད་འདི་ད་ལྟ་ཚེ་ལ་འདི་མཚོ་ལམ་འདི་བཀག་ཅིག་དེ་འདྲའི་དཀའ་ངལ་འཕྲད་ནི་དེ་ཙམ་མ་ཡིན་པར་ད་རུང་དེ་རྦད་དེ་བཀག་ག་དེ་རྒྱུན་རིང་རུ་བཏང་བ་ན་དེ་ཚེ་གི་དཀའ་ངལ་དེ་མང་ང་ཡོད་རེད། འོ་དེ་འདྲ་སོང་ཙང་ད་ལྟ་ཚེ་ལ་སྤྱིར་བཏང་གཏོར་སྐྱོན་ཞིག་བཏང་ཐུབ་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་ད་ཕྱོགས་ཡོངས་ནས་བསམ་བློ་བཏང་སྐབས་སུ་ཨ་ནི་དེ་ཡག་པོ་ཞིག་གས་མཐོང་གི་མི་འདུག་ཟེར། འོ་དེ་འདྲ་སོང་ཙང་གང་ལྟར་གཏོར་སྐྱོན་ཞིག་གས་བཏང་གི་མེད་པའི་དེ་འདྲའི་གསལ་བོ་འདྲ་བོ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་ཟེར་བྱས་ནི་དེ་ཙམ་མ་ཡིན་པ་དུང་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་ད་རུང་སྐད་ཆ་ཅིག་ག་ལ་བཤད་ལ་ད་དེ་ཅིག་བཏང་ད་ལྟ་ཚེ་ལ་ནི་སྲིད་འཛིན་ཁྲོམ་ཁོ་རང་དང་ཉེ་བོ་ཡིན་རྒྱུ་གི་ད་མི་ཡིན་ན་ཡང་དེ་འདྲའི་གང་ལྟར་ད་འགོ་ཁྲིད་གལ་ཆེ་མང་པོ་རེད། འོ་ད་དེ་འདྲའི་གང་ལྟར་ག་ལ་གང་འཚམ་མང་པོ་ཞིག་ངོས་ནས་ཨ་ནི་ཨ་རི་ངོས་ནས་འགོ་ནས་ཕར་ཨི་རན་ལ་དམག་རྒྱག་དང་དྲག་རྒོལ་རྒྱག་དྲག་རྒོལ་བྱས་སོང་གང་ལ་ཁོ་ཚོ་གི་རྒྱབ་སྐྱོར་དང་ཁོ་ཚོ་དེ་འདྲའི་གང་ལྟར་བས་ད་གང་ལྟར་ཅིག་རེ་བ་དེ་འདྲ་བྱེད་ཀྱི་འདུག་ཨ་ནི་དེ་རེ་བ་བྱས་ན་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ད་ལྟ་ཚེ་ལ་དེ་འདྲ་བྱེད་འདོད་པ་རྩ་བ་ཉིད་ནས་མེད་ཟེར། ག་རེ་ཟེར་ན་ད་འདི་དྲག་རྒོལ་དང་ཡང་གཏོར་སྐྱོན་འགོ་ནས་བཏང་ཐུབ་ན་གང་ལྟར་ཕ་གི་ན་མཐའ་མ་མྱངས་མཁན་དེ་ད་མི་མང་དཀྱུས་མ་ཆགས་ཡོད་རེད། གང་ལྟར་ཕ་གི་ན་ད་མཐའ་མ་གང་ལྟར་ཕ་གི་ད་ཅིག་སྲོག་ལ་དཀའ་ངལ་འཕྲད་མཁན་དང་གང་ལྟར་ད་རྨས་སྐྱོན་ཕོག་མཁན་ཚང་མ་མི་མང་དཀྱུས་མ་ཆགས་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གང་ལྟར་ཁོ་ཆོག་ཞེ་དྲག་མེད་པ་སོང་ཙང་ཨ་ནི་དེ་སྐབས་ཅིག་རིང་དེ་ཚོ་གང་ལྟར་བྱས་མིན་པའི་ཡང་དེ་འདྲའི་ཁོ་རང་ད་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ནས་མང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱེད་སྐབས་སུ་དེའི་སྐབས་སུ་ཨི་རན་གྱི་ཡང་ཆ་རྐྱེན་ཡིན་ན་མིན་ན་ཅིག་ག་རེ་རེད་ཟེར་ན། ད་དེ་ཨ་རི་དང་ཨི་རན་གཉིས་བར་གྱི་ད་དཀའ་ངལ་དང་གནད་དོན་སྒང་ལ་གྲོས་བསྡུར་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལེ་བྷ་ནན་གྱི་དཀའ་ངལ་ཚོ་ཡིན་གཅིག་མིན་གཅིག་གང་ལྟར་ཁོ་གཉིས་གྲོས་བསྡུར་བྱས་སོང་ན་ལ་གང་ལྟར་ཅིག་ཡར་བཅུག་ཡ་ཡིན་ན་རེད་པ། ད་མཉམ་དུ་ཁུར་ཡ་གི་ཐབས་ཤེས་ཞེ་པོ་བྱེད་བསྡད་ཡོད་འདུག་བ། ད་དཔེར་ན་ཁ་སང་དུ་ཨི་རན་ངོས་ནས་ཨི་ཟི་རལ་ལ་གཏོར་སྐྱོན་བཏང་མཁན་གྱི་རྒྱུ་མཚན་རུ་ད་འདི་ད་ཁ་སང་དུ་ཨི་ཟི་རལ་ངོས་ནས་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ལ་གཏོར་སྐྱོན་བཏང་དེ་རྗེས་ཨི་རན་གྱིས་ཨི་ཟི་རལ་ཕར་གཏོར་སྐྱོན་བཏང་། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཨི་རན་ངོས་ནས་ད་གང་ལྟར་ད་ཅིག་ཨ་རི་གིས་ཨི་རན་མཉམ་དུ་གྲོས་བསྡུར་ག་ད་གྲོས་གཞི་བཞག་ཡ་ལ་ཞེ་པོ་ཤུགས་རྒྱག་ག་ནང་ལྟར་གྱི་དེ་འདྲའི་གང་ལྟར་ཕེ་ད་ཅིག་དད་པ་རོ་ད་དེ་དད་པ་རོ་དེ་ཁོང་ཚོ་གི་ལག་ཆ་བྱས་རྗེས་ད་ཁྱེད་ཚོ་གྲོས་གཞི་བཞག་བསྡད་པ་ཡིན་ན་ང་ཚོ་གྲོས་གཞི་དེར་བཞག་ན་འགྲིག་གི་རེད་ཟེར། ཡིན་ན་ཡང་ད་དེ་གྲོས་གཞི་ང་ཚོ་གྲོས་གཞི་བཞག་ག་ཡང་དེ་ལ་ཚུར་ག་ད་ཅིག་ཁས་ལེན་ག་ད་ཅིག་གང་ད་ཅིག་ལག་ཅིག་དགོས་རོ། ད་དེ་དགོས་ཡ་དེ་ལེ་བྷ་ནན་དེ་ཡིན་གཅིག་མིན་གཅིག་མཉམ་དུ་ག་ད་ད་ཚུད་པ་ཐབས་ཤེས་བྱེད། འོ་དེ་འདྲ་སོང་ཙང་དེ་ཚོ་སྒང་ལ་ནི་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་ཟི་རལ་གྱི་གཞུང་ཚབ་ངོས་ནས་ནི་གསལ་བོ་ཅིག་ག་རེ་ཟེར་ལབ་ན། ད་དེ་རྦད་དེ་ཨི་རན་གྱི་སྤྱང་པོ་འཁྲབ་རྒྱུ་རེད། དེ་མ་གཏོགས་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་གྲོས་བསྡུར་བྱས་སོང་དང་ལེ་བྷ་ནན་བར་ལ་འབྲེལ་བ་ཁོ་ན་རྩ་བ་ཉིད་ནས་ཡོད་མ་རེད། ད་ད་དུང་བཤད་ན་ལེ་བྷ་ནན་དང་ཨི་ཟི་རལ་གྱི་དཀའ་ངལ་དེ་དང་ཨ་ནི་ཨི་ཟི་རལ་དང་ཨི་རན་དཀའ་ངལ་དེ་རྦད་དེ་ཐ་དད་དང་རྦད་དེ་ཁ་ཁ་རེད། ད་དུང་བཤད་ན་ཨི་ཟི་རལ་དང་ཨི་རན་གཉིས་བར་ལ་དཀའ་ངལ་དེ་དང་ཨ་ནི་ཨི་ཟི་རལ་དང་ལེ་བྷ་ནན་བར་ལ་ དཀའ་ངལ་ཡོད་རྒྱུ་དེ་རྦད་དེ་གཅིག་པ་འདྲ་བོ་ཞིག་ཨི་རན་གྱིས་བཟོ་བསྡད་འདུག་ཟེར། དེ་ཚོ་ཨི་རན་གྱིས་དེ་འདྲའི་ཐབས་ཤེས་བྱེད་འདུག་ཡིན་ན་ཡང་ད་དེ་ངའི་གནས་ཚུལ་རྩ་བ་ཉིད་ནས་མ་རེད། དེ་ལས་ལྡོག་སྟེ་ཨ་རི་དང་ཨི་རན་གཉིས་ཀྱི་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཁྱེད་རང་གཉིས་ཀྱིས་གང་གང་ལ་སྐད་ཆ་བཤད་དང་དེ་གྲོས་བསྡུར་བྱས་མ་གཏོགས་ཡིན་གཅིག་མིན་གཅིག་ལེ་བྷ་ནན་དེ་ནང་ལ་བཅུག་དགོས་གལ་ཡོད་མ་རེད། ལེ་བྷ་ནན་དང་ཨི་ཟི་རལ་གྱི་སྒང་དུ་འོ་དེ་འདྲ་སོང་ཙང་ད་དེ་ཚོ་རྡོག་རྡོག་གང་ལྟར་ཨི་རན་གྱི་སྤྱང་པོ་གྲབས་ཡ་མ་ཨི་རན་གྱི་གང་ལྟར་ཁ་ལོ་ད་ཅིག་ཁེ་བཟང་ལེན་རྒྱུ་རེད་ལབ་དེ་འདྲས་ཁོ་རང་གསལ་བོ་རེད་ཟེར། ད་དེ་ཡང་སྤྱིར་བཏང་དེ་འདྲ་རེད་བ། ད་གང་ལྟར་ད་ཟེར་ལ། ལེ་བྷ་ནན་མཉམ་དུ་ཁྲིད་ཐུབ་པས་དེ་ཨི་རན་གྱི་གོ་སྐབས་ལེན་གྱི་རེད། ག་ཟེར་ད་དེ་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ག་ད་ལྟ་ཚེ་ལ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཨི་རན་མཉམ་དུ་གང་མགྱོགས་མགྱོགས་གང་ལྟར་གྲོས་ཆོད་ཅིག་བཞག་གི་ཐབས་ཤེས་ཞེ་པོ་བྱེད་བསྡད་ཀྱི་འདུག་བ། འོ་ད་དེ་འདྲ་ཐབས་ཤེས་བྱེད་སྐབས་སུ་ཨ་ནི་ཕར་ཕྱོགས་ཨི་རན་གྱིས་ད་རྫིག་པོ་བཤད་ཡོད་རེད། རྫིག་པོ་ལ་ཡང་ཕར་ཆ་རྐྱེན་མང་པོ་བསྟན་གྱི་རེད་བ། འོ་ད་ཁྱེད་ཁོ་ཚོ་དེར་དད་པ་བྱེད་འདུག་དེར་སོང་ད་ང་ཚོ་ཅིག་འདི་ག་ལ་ཅིག་བལྟས་ན་ཊམ་གྱིས་ཁས་ལེན་བྱེད་རེ་བ་ཡོད་རེད། རེ་བ་ཡོད་ཙམ་ཁས་ལེན་བྱས་རེད། འདི་ག་རེ་ཟེར་ན་དཔེར་ན་ཁ་སང་ད་ཨི་ཟི་རལ་ངོས་ནས་ལེ་བྷ་ནན་གཏོར་སྐྱོན་བཏང་དེ་དང་འབྲེལ་བའི་ཐོག་ནས་སྲིད་འཛིན་ཊམ་ངོས་ནས་ནེ་ཐན་ཡ་ཧུ་ལ་ཚོགས་གཏམ་དེ་བཏང་རེད་བ། དེ་ཚོགས་གཏམ་ག་རེ་བཏང་ཟེར་ན་ད་དེ་ཨི་རན་གྱིས་ནི་སྲིད་འཛིན་ཊམ་ལ་གནོན་ཤུགས་སླེབས། གནོན་ཤུགས་ག་རེ་ཟེར་ན་ད་ང་གཉིས་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཁྱེད་ཚོ་ངོས་ནས་ཨི་ཟི་རལ་དེ་རྦད་དེ་སྣང་མེད་བཏང་གི་འདུག་ཨི་ཟི་རལ་གྱིས་ག་རེ་བྱེད་རྒྱུ་དེ་ལ་ཁྱེད་ཚོ་འགན་འཁུར་གྱི་མི་འདུག་ད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་མཉམ་དུ་གྲོས་ཆོད་བཞག་གི་མེད་ད་ཟེར། དེ་འདྲ་ཨི་རན་གྱིས་ད་གང་ལྟར་དད་པ་རྣམ་འགྱུར་དེར་བསྟན་གྱི་རེད། འོ་ད་དེའི་སྐབས་སུ་ད་ནི་སྲིད་འཛིན་ཊམ་ཡང་གང་ལྟར་འུ་ཐུག་བྱས་ནེ་ཐན་ཡ་ཧུ་ཁ་པར་ཡང་ཐེངས་མ་གཉིས་ཙམ་བཏང་། ཨ་ནི་ཁ་པར་ཐེངས་མ་གཉིས་ཙམ་མ་ཡིན་པ་ཚོགས་གཏམ་ཡང་བཏང་དགོས་དུ་བྱུང་ཡོད་རེད་བ། ད་དེ་ཚོ་སྤྱིར་བཏང་ད་ཁོ་ནེ་ཐན་ཡ་ཧུ་གི་སྲིད་ཇུས་འཛིན་སྟངས་ཁ་ཤས་བསྟན་བྱས་ད་ཅིག་དཀའ་ངལ་བྱུང་དུས་ཡིན་ན་ཡང་གི་གཏམ་གྱི་དཀའ་ངལ་དེ་གི་ཡོང་ས་གཙོ་བོ་ཨི་རན་རེད། ཨི་རན་གྱི་སྲིད་འཛིན་ཊམ་ལ་གང་ལྟར་གནོན་ཤུགས་དང་དེ་བརྟེན་བྱས་བྱུང་རེད། འོ་དེ་འདྲ་སོང་ཙང་གང་ལྟར་ཕྱོགས་གཅིག་ནས་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ཨི་ཟི་རལ་གྱི་གཞུང་ཚབ་བཤད་པ་ནང་ལྟར་གང་ལྟར་ཨི་རན་གྱི་ཁེ་བཟང་ལེན་གྱི་ཡོད་པ་ཡིན་མ་ག་ལོ་ད་ཅིག་གོ་སྐབས་ཤིག་ལེན་གྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མ་ཏིས་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ཚེས་8ཀྱི་ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་ད་ལྟ་ཁ་ཟེར་དེ་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཧེ་ལི་ཀོབ་ཊར་ལ་ཡང་དེར་ག་ལོ་ད་ཅིག་ཐད་འཕུར་གནམ་གྲུ་ཅིག་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་གི་འགྲམ་སུ་ལ་ཅིག་ཟག་འདུག་བ། དེ་ནས་དེ་ཟག་ཚར་ན་ག་ད་འདི་ད་ལྟ་གནམ་གྲུ་བཏང་མཁན་གྱི་ཁ་ལོ་བ་དེ་ཕལ་ཆེར་ཆུ་ཚོད་1-2ནང་ལ་ཨ་ནི་ཨ་རིའི་གང་ལྟར་དམག་མི་གིས་བསྐྱབས་ཚར། བསྐྱབས་ཚར་ཙམ་མ་ཡིན་པ་ད་ལྟའི་ཆ་ལ་ཁོ་རང་ད་བདེ་བོ་ཐང་མ་ཡིན་པའི་དེ་འདྲའི་གང་ལྟར་གསལ་བསྒྲགས་འགྲོ་དོན་དེ་ག་ཟེར་དེ། སྲིད་འཛིན་ཊམ་ངོས་ནས་གང་ལྟར་ཅིག་བྱས་ཙང་དེ་གི་མཉམ་དུ་ད་དུང་ད་ལྟ་ང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ད་ལྟ་ཚེས་7ཉིན་ཚོ་ལ་ནི་ཨི་ཟི་རལ་ངོས་ནས་ད་ལྟ་ཨི་རན་ནང་ལ་གཏོར་སྐྱོན་དང་དེ་འདི་གཏོར་སྐྱོན་བཏང་སོང་ནའང་ལ་ཨ་ནི་ཡང་ཨི་རན་གྱི་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་སྒང་ལ་སྟངས་འཛིན་བྱེད་དེ་འདྲ་ཡང་དམག་མི་གཉིས་ཅིག་བསད་ཡོད་པའི་ཡང་དེ་འདྲའི་གསལ་བསྒྲགས་འགྲོ་དོན་དེ་ཨི་རན་གཞུང་གི་ཁ་འོ་ད་ཅིག་གསར་ཁང་ཚོ་ནང་ཅིག་བྱས་ཏེ། དེ་བཞིན་ད་དེ་ནས་ཡང་ཏིས་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་གང་ལྟར་དཀྱིལ་ཤར་ག་ལ་ད་ང་ཚོ་དཀྱིལ་ཤར་ལ་ཡང་མ་ག་ད་ཅིག་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་དེ་གང་ལྟར་ད་དཀའ་རྙོག་རེད་ཡང་མ་ག་ད་རྙོག་དྲ་ཞེ་བོ་ཅིག་ནས་ཚུད་བསྡད་རེད། ག་ད་ཕི་ན་ད་དཀའ་ངལ་ཞེ་བོ་ད་དེ་དཀའ་ངལ་སུ་ནང་ནས་ད་སྤྱིར་བཏང་གང་ལྟར་མི་མང་མང་པོར་དཀའ་ངལ་འཕྲད་ཡོད། ད་དེ་ནང་ནས་མི་མང་མང་པོ་ལ་དཀའ་ངལ་འཕྲད་ནས་ད་དེ་བྱས་པ་དེ་མང་ཤོས་ཉག་ཉག་ཅིག་ད་པེ་ལི་སི་ཐན་གྱི་མི་མང་ཆགས་བསྡད་ཤག་ལ། ད་དེ་ད་སྤྱིར་བཏང་ང་ཚོ་ཧ་གོ་ར་པེ་ལི་སི་ཐན་མི་མང་དེ་ག་ད་སྔོན་མ་ད་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་གང་ལྟར་གློ་བུར་གྱི་དྲག་རྒོལ་ཚོ་བྱས་ཡོད་ནས་བཟུང་ཅིག་ད་ལྟ་བར་དུ་མྱངས་རོགས། ད་མྱངས་ཙམ་མ་མེད་ད་ད་ལྟའི་ཆ་ལ་རྦད་དེ་ད་སྤྱིར་བཏང་གྷ་ཟ་དང་ཨི་ཟི་རལ་གཉིས་བར་གྱི་དཀའ་ངལ་ད་རྦད་དེ་སེལ་ཡ་མ་རྦད་དེ་ད་སེལ་ཡ་མ་སྤྱིར་བཏང་ཨི་ཟི་རལ་ངོས་ནས་གྷ་ཟ་ལ་ཕར་གཏོར་སྐྱོན་དེ་འདྲ་བཏང་གི་རེད་བ། དེ་ནས་དེར་གཏོར་སྐྱོན་བཏང་གི་ཡོད་ན་གང་ལྟར་སྔོན་མ་ནང་ལྟར་གྱི་དེ་འདྲ་རྦད་དེ་དམག་ཤུགས་ཆེ་དང་དེ་འདྲ་གས་རྒྱག་གི་ཡོད་མ་རེད་བ། ད་འདི་གྷ་ཟ་ན་ད་ཏིག་སེ་ཡག་རུ་འགྲོ་ཡི་སོ་རེད་བ། ད་ཡིན་ན་དེ་འདྲ་འགྲོ་ཡོད་བ་ཡིན་ན་ད་རུང་གང་ལྟར་པེ་ལི་སི་ཐན་མི་མང་དེ་ཞེ་པོ་མྱང་གི་ཡོད། དེ་གི་མྱང་སྟངས་དེ་ཡང་ད་དོ་དོ་བྱས་ན་དང་པོ་དེ་ལ་ད་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ད་ཨི་ཟི་རལ་གྱི་དམག་མི་གི་གང་ལྟར་འོ་ལ་ཁོང་ཚོ་ཅིག་མྱང་གི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དཔེར་ན་ད་གྷ་ཟ་ཙམ་མ་ཡིན་པ་ཝེསྟ་བེང་ད་པེ་ལི་སི་ཐན་མི་མང་དེ་ཚོ་ཝེསྟ་བེང་ལ་ཉེ་སོང་ན་ལ་ཨི་ཟི་རལ་གྱི་གནས་སྤོ་བ་མང་པོ་ཞེ་པོ་འདུག་འོ་ད་དེ་ཚོ་ངོས་ནས་ད་པེ་ལི་སི་ཐན་མི་མང་ལ་གང་ལྟར་ད་ཅིག་ཉེས་ཆད་བཏང་ཡིན་ནའང་རེད། ཡང་མ་གང་ལྟར་དབྱེ་འབྱེད་བྱེད་དེ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་འདུག་ར་བ། དེ་གི་མཉམ་དུ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ད་པེ་ལི་སི་ཐན་མི་མང་ཚོ་ཨི་ཟི་རལ་གྱི་དམག་མི་དང་དེ་རིགས་དཀའ་ངལ་ཙམ་མ་ཡིན་པ་ཧ་མ་སི་ཁོ་ཚོ་ཏག་ཏག་བཟོ་ཡི་འདུག་ཁ་སང་ཡང་ཕ་གི་ནང་ལ་ཧ་མ་སི་ངོས་ནས་ད་ཅིག་དང་ཅིག་གྷ་ཟ་སྲུང་སྐྱོབ་བྱས་ཏེ་ཧ་མ་སི་འགན་འཁུར་ཡ་དང་གང་ལྟར་ཁོ་ཚོ་ཅིག་གཞུང་ཟུར་ཡིན་པའི་དེ་འདྲའི་རྣམ་པ་བསྟན་བསྟན་གྱི་དེ་བསྟན་ན་གང་ལྟར་ཧ་མ་སི་ཁོ་ཚོ་ལ་དཀའ་ངལ་ཞེ་པོ་ཞིག་སྤྲད་འདུག་འོ་དེ་འདྲ་སོང་ཙང་ད་ལྟའི་ཆར་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་དེ་ད་གང་ལྟར་ཧ་མ་སི་དང་ཨི་ཟི་རལ་གྱི་དམག་མི་དང་ཁ་ཟེར་དེ། ཨི་ཟི་རལ་གྱི་ད་གནས་སྤོས་འོག་ལ་ཞེ་པོ་ཞིག་མྱང་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་གཅིག་རེད། དེ་བཞིན་ད་དེ་མ་ཚད་མཐའ་མ་གནས་ཚུལ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དོ་ཁ་ཟེར་དེ་ཨི་ཟི་རལ་ངོས་ནས་ཕར་ལེ་བྷ་ནན་ལ་གཏོར་སྐྱོན་བཏང་ཡ་དེ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་ལེ་བྷ་ནན་གྱི་ནང་ལ་ཡོད་རྒྱུ་གི་ཧེ་སི་བྷོ་ལ་དང་ཨི་ཟི་རལ་གྱི་གང་ལྟར་དཀའ་ངལ་ཚོ་བརྟེན་བྱས་ད་ཁ་སང་དུ་ད་གང་ལྟར་ཨི་ཟི་རལ་དང་ལེ་བྷ་ནན་གཉིས་བར་ལ་དཀའ་ངལ་ཞེ་པོ་འཕྲད་རེད་བ། འོ་དེ་དཀའ་ངལ་དེ་སེལ་ཡའི་ཆེད་དུ་ད་ལྟ་ཁ་ཟེར་དེ། ད་ཨ་རི་གི་བར་འདུམ་སོགས་བརྒྱབ་བྱས་ཨ་ནི་ཨི་ཟི་རལ་དང་ཨི་ཟི་རལ་སྐུ་ཚབ་དང་ལེ་པ་ནན་གཞུང་སྐུ་ཚབ་ཅིག་ཐུག་བྱས་གྲོས་བསྡུར་སོགས་མང་པོ་བྱས་རོ། ད་གང་ལྟར་དཀའ་ངལ་སེལ་ཞིག་ད་ཡིན་ན་གང་ལྟར་གྲོས་བསྡུར་བྱས་ནས་མཐའ་མ་དཀའ་ངལ་སེལ་ཐུབ་ཀྱི་མི་འདུག་དཀའ་ངལ་སེལ་ག་ཅིག་ཐུབ་མེད་ཟེར་ན་ད་གང་ལྟར་ཧེ་སི་བྷོ་ལ་ངོས་ནས་ད་དེ་གྲོས་བསྡུར་བྱེད་དུས་རྒྱབ་སྐྱོར་བྱེད་ཀྱི་མེད་བཟོ་རོ། ཡང་དེ་ཚོ་ལ་གང་ལྟར་ད་ཅིག་གང་ལྟར་སྐྱོན་ཆ་སོགས་མང་པོ་ཞིག་བྱས་བྱས་དཀའ་ངལ་སེལ་ཐུབ་མེད། འོ་དེ་ཚོ་དེ་གང་ལྟར་དཀའ་ངལ་སེལ་མ་ཐུབ་ལ་བརྟེན་བྱས་ད་ལྟ་ཁ་སང་དུ་ལེ་པ་ནན་གྱི་སྲིད་འཛིན་དང་དེ་འདྲ་གྲོས་ཚོགས་ཀྱི་ཚོགས་མི་ཁ་ཤས་ངོས་ནས་ཨི་རན་ལ་ཕར་སྐྱོན་བརྗོད་ཞེ་པོ་བྱས་འདུག་གང་ལྟར་ད་ད་ལྟ་ཚེ་ལ་ཨི་རན་ངོས་ནས་རྦད་དེ་ཁ་ལོ་ད་ཅིག་ཁ་ནས་ད་རྦད་དེ་ལེ་པ་ནན་མི་མང་ལ་སྲུང་སྐྱོབ་དང་ཞེ་པོ་བཤད་ཀྱི་གང་ལྟར་ད་ཅིག་ཁོང་ཚོ་ལག་ལེན་བྱེད་ཀྱི་མེད། ཡང་མ་གང་ལྟར་ཕ་གི་ནང་ལ་ད་རྙོག་དྲ་ཚང་མ་བཟོ་མཁན་ཨི་རན་ཡིན་པའི་དེ་འདྲ་སྐྱོན་བརྗོད་མང་པོ་བྱས་འདུག་འོ་ད་དེ་རིང་གང་ལྟར་གནད་འགག་ལ་གཞི་བྱས་ནས་ད་ཁ་སང་དུ་ཨི་རན་དང་ཨ་ནི་ལེ་པ་ནན་གཞུང་གཉིས་བར་ལ་ཅིག་འཁྲུག་གི་འདུག་ད་དེ་འཁྲུག་པའི་སྐོར་ལ་ཨ་ནི་ཧེ་སི་བྷོ་ལ་ངོས་ནས་ལེ་པ་ནན་གཞུང་ལ་ཡང་གནོན་ཤུགས་སོགས་ཅིག་ག་འདྲ་འདུག་ད་དེ་ད་ལྟ་ཚེ་ལ་ཧེ་སི་བྷོ་ལ་ག་ཚོད་ལེ་པ་ནན་གཞུང་ངོས་ནས་ནི་ཨི་རན་མཉམ་དུ་འབྲེལ་བ་དེ་བསྐྱར་གསོ་བྱེད་དགོས་ཡང་མ་ག་ད་འབྲེལ་བ་ཚོ་ཡག་པོ་བཟོ་གི་ཡོད། དེ་འདྲ་ཡང་ག་ད་པའི་གནོན་ཤུགས་དེ་སྤྲད་ཀྱི་ཡོད་ཡང་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ནི་ཨ་རི་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་དེ་ད་རྗེས་ལ་ག་ཟེར་དེ་གནས་ཚུལ་གསར་པ་དེར་ཕལ་ཆེར་སླེབས་ཐུབ་ཁག་རུ་ག་ཚོད་སླེབས་པ་ནས་ངས་འགོ་ནས་བརྙན་ཐུང་བཟོས་ཐབས་ཅན་འདི་སྐབས་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་འདི་ཙམ་མ་ཡིན་པ་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ང་ཚོ་ཡང་དེ་ལྟར་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།